བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to my channel. ད་རིང་གེམ་ཆེན་མོའི་ག་ཅི་ཉི་མ་ལྔ་པ་དེ་ཆགས་ཀྱི་འདུག་རྩེད་འགྲན་དང་པོ་དེ་ལ་དྭགས་དང་ག་རེ། སི་སི་བི་བེ་ལ་ཀུ་པེ་བར་ལ་ཁོ་ཚོ་གཉིས་ཀས་ཀླད་ཀོར་ཀླད་ཀོར་གཅིག་པ་ཆགས་སོང་། ད་ལྟ་ཨོ་སི་ཀྲོ་ལི་ཡ་དང་ཨ་ནི་ཀོ་ལི་གྷལ་ད་འགོ་བཙུགས་ཡ་རེད་ཤག་ཨ་ནི་ཀོ་ལི་གྷལ་འདྲ་བོ་ཆ་བཞག་ན་ཁ་སང་དཔེ་ཡག་པོ་རྩེས་ནས་ད་ཁོང་ཚོ་ཐོབ་རེད་ར། ཁ་སང་ཁོང་ཚོ་གི་ཁ་ཕྱོགས་དེ་ཀླད་ཀོར་བྱས་ཁོང་ཚོ་གཉིས་ཡིན་བསམ་སོང་། ཨ་ནི་ཨོ་སི་ཀྲོ་ལི་ཡ་ཁ་སང་ལ་ཡིན་ཅིག་ཁོང་ཚོ་ཁ་སང་ཤོར་འདུག་ད་ད་ལྟ་དེ་ལ་ཐོབ་དགོས་རེད་ར་མེ་ཆི། ད་ཊིམ་གཉིས་ཀ་ལོ་ལ་ཨ་ནི་all the best. ད་ལྟ་དེ་ཟུར་ཐིག་ལབ་ར་ག་ལབ་ར་ལའིན་དེ་ད་ལྟ་ཡོད། ཆར་པ་གི་རྩེད་མོ་རྩེ་བྱས་ནས་ཁོང་ཚོ་དེ་ཟུར་དང་སྒོ་ནས་ཨ་ནི་དེ་ཀའོ་དེ་བཏང་དེ། ནག་མོ་མཛེས་མ། བཀྲ་ཤིས་བདེ་ལེགས་ལབ་དང་། དེ་རིང་ངེད་ཀྱི་ལག་ན་སྐུ་མགྲོན་སྐུ་མགྲོན་ཡིན་སྲིད་ཀྱི། ནག་མོ་ནག་མོ་མཛེས་མ་ཁ་འགྲོ་ཆ་ཞིག་གི་གཟུགས་བྱད་འགྲོ་ཟེར་ཕྱིར་ལ་གོ་མ་དང་། ལའིན་མེན། སེར་པོ་དེ་ཚོ་འདི་རེད། དོན་ལྡན་གླིང་ཀོ་ལི་གྷལ། སྔོན་པོ་དེ་ཚོ་ཨོ་སི་ཀྲོ་ལི་ཡ། ད་ད་རིང་ང་ཊི་བེཊ་ཊི་བི་རུ་ཆགས་བསྡད་རེད་ད། དེ་ཛུམ་གོ་ཐེངས། བོད་རྒྱལ་ལོ། Good luck, good luck. ཇར་སི་ང་དེ་སྔོན་པོ་དེ་གནང་འགྲོ། གཉིས་བྱུང་དང་། རོང་ཟ། རོང་ཟ། མ་ལོ་མ། ཀའོ་ཁྱིམ་མི་ཡང་། ད་ཨོ་སི་ཀྲོ་ལི་ཡ་ཊིམ་འདི་རེད་ཤག་ཁོང་ཚོ་གི་འདི་ག་རེ། ཇར་སི་འདི་ད་སྙིང་རྗེ་མོ་ད། ཊིམ་ཊི་བེཊ་གི་ཇར་སི་གྱོན་ཤག་ཨོ་ཊིམ་ཊི་བེཊ་གི་བོད་དར་ལྕོག་ཞིག་སྟེ། ཁ་སང་ཨོ་སི་ཀྲོ་ལི་ཡ་ཀི་པར་ཡ་སྙིང་རྗེ། ཀི་པར་ལག་པ་ཉེ་བ་ཉོ་བ་ལ་འོ། རང་ཅག་མར་དོ་ད་རིང་། This lock, this lock change. ཉོ་བ་ལ་གཞན་པ་ཨོ་སི་ཀྲོ་ལི་ཡ་གི་ཀི་པར་དེ་འདྲ་ཡག་པོ་འདུག་ཨ་མ་དེ་འདྲ་ཡག་པོ་འདུག་ཕ་དེ་འདི་རེད་ཤག་དོན་ལྡན་གླིང་ཀོ་ལི་གྷལ། ད་ད་རིང་གནམ་གཤིས་ཡག་པོ་འགྲོ་བཞིན་འདུག་ཕལ་ཆེར་ཨ་ནི་མཐའ་མ་བར་དུ་ཆར་པ་མ་བརྒྱབ་ན་འགྲིག་ས་རེད། ཆར་པ་མ་བརྒྱབ་པའི་སྨོན་ལམ་ཡོད། གཟིགས་མོ་གཟིགས་མཁན་ག་ལེ་ག་ལེ་ཨ་ནི་མང་དུ་མང་དུ་སླེབས་བཞིན་པའི་སྒང་ལ་རེད་ཤག་ད་རིང་དེ་རྒྱང་ལ་ཡུ་ཊུབ་ཆེ་ནལ་ནང་དམིགས་བསལ་སྐུ་མགྲོན། ཀརྨ་སྒྲོལ་མ་ནི་ག་དུས་ནས་ངོ་ཚ་དེ་གང་ཤེས། ཀརྨ་སྒྲོལ་མ་ག་དུས་ངོ་ཚ། ཉིན་ཞིག་ཁ་སང་གི་ཁ་ས་དེ་ཨོ་སི་ཀྲོ་ལི་ཡ་གི་ཀི་པར་དེ་ད་ཡོད་སེམས་པ་སྐྱོ་རོ་ཆགས་སོང་ལ། ཨིན་ཌི་ཡ་བུ་ཀའུ་འདུག་ད། མཐའ་མ་དེ་ལ་ཁོ་ལག་པ་ཉེ་བ་ཆགས་སོང་། ད་དུང་ལག་པ་གཅིག་ཨིན་ལི་ཞིག་དེ་ར་ལག་པ་གཅིག་གི་ཀ་རོ་ཆགས་སོང་། དེ་དུས་གོལ་མང་པོ་རོ་ཟེར་ཟིན་རྗེས། ཨ་དེ་ཁ་ལོ་སེམས་པ་སྐྱོ་རོ་ཆགས་ཡོད་དེ། ནི་ནི་རྗེས་གཞན་པ་ཨོ་སི་ཀྲོ་ལི་ཡ་ཀི་པར་ཨིན་ཌི་ཡ་བུ། ཡ་ཡ་སྐད་ཆ་མང་པོ་མེད་པ་བྱས། རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། དེ་ངའི་གཡོན་ལ། དེ་ཇོ་ལགས་དེ་འདྲའི་དང་ཨ་ཅག་ལགས་ཁོང་ཚོ་རྒྱབ་སྐྱོར་གནང་སྐབས་ཕེབས་ཤག་དང་པོ་ང་ལྟད་མོ་ལྟ་ག་སླེབས་མེད་ཁ་ལག་བས། ཁོང་ཚོ་མེ་ཆི་དང་པོ་ནས་འགོ་ལ་ཆར་པ་ཞེ་པོ་རྒྱག་ས། ཨ་ནི་ང་ལྟ་ག་སླེབས་མེད། ཨ་ལེ་ཁོ་ཚོ་འདི་ཡི་སེམས་སེ་ཀླད་མན་ཐོང་། ཁོ་ཚོ་ཀླད་མན་ཐོང་ཁོ་ཚོ་རྟག་པར་བསྡད་དེ་འོ་བསྡད་ས་དག་ན་ཁོ་ཚོ། ཐིག་དེ་ཚོ་གསལ་པོ་བཟོས་ཆོག་དེ་རིང་ཏི་སེ་སློབ་གྲྭ་ཕྲུ་གུ་རོགས་པ་བྱེད་ཀྱི་ཤག་ཨོ་སི་ཀྲོ་ལི་ཡ་གི་ཀི་པར་ཡ་ལག་པ་འདི་ཁ་ས་ཨམ་ངོ་ཅོག་འདི་ཕི་ཤ་ལ་འདི་སྐད་ཆ་དྲོ་དེ་བཞིན་བྱས། गरम गरम मोमोज। शाहे शामे मोमोज। Momo, momo is there. Same. ཞིམ་ཤོས་འདུག་ད་ཆེ་ཀོ་ལི་གྷལ་མི་མང་། ཀོ་ལི་གྷལ་གྱི་ཆང་སུ། ཏེ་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 ཏེ། कौन चीज़ है? ཡང་ལག་པའི་ལུས་སོ་ཆེ། Oh my God. No. རྣམ་པ་14་གི་ལོ། ད་ད། ཀུ་རེ་ཡག་པོ་བཟོས་དང་ཨང་ཆིན་སན་ཏོས། ཀྱ་ཀྱ་ཨང་ཆིན། འོ་ད་ཧབ་ཊའིམ་ཆགས་སོང་། ཨ་ནི་ཀོ་ལི་གྷལ་གཉིས་དང་ཨོ་སི་ཀྲི་ལི་ཡ་ལས་འགུལ་རེད་ཤག་རེད་ད། ཤར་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 ཤར། Nice. ཡག་པོ་བྱུང་སོང་ཆེ། ད་འདི་མི་ཧ་ལས་ན་ཡག་པོ་དཔེ་ལས་ཀྱི། ངས་དེ་ལ་ག་རེ། ཀླེ་མེན་ཊོན་དང་ཀོ་ལི་གྷལ་ཟེར་ར། ཀླེ་མེན་ཊོན་ཀླད་ཀོར་དེ་རང་འདི། ང་ཚོ་ལས་འདི་ཁ་སང་ཨོ་སི་ཀྲི་ལི་ཡ་འདུག་ལབ་འདུག་བར་བི་ཀིའུ། ད་ཛིས་ཀོ་ཛིས་ཡིན། མ་ཉོ་ཅི་ཚང་མ་ཁ་མ་རྒྱབ་པའི་འདུག་ང་ཚ། ཀོ་ལི་གྷལ་ཐོབ་སོང་། ཀོ་ལི་གྷལ་4་དང་ཨོ་སི་ཀྲི་ལི་ཡ་1། ཡག་པོ་ཞེ་དྲག་རྩེ་གནང་སོང་། གང་ག་ལོ། Man of the match སུ་ཡིན་འདུག་དེ། ལྷག་པ། ཨོ་རི་ས་ཕུན་ཚོགས་གླིང་གི་རྩེད་མཁན་རྣམ་པ་ཚོ་གྲ་སྒྲིག་གནང་ནས་བཞུགས་རོགས་གནང་། ལྷག་པ་མེད་ན། ཨོ་ལྷག་པ་མེད་ན་སྤེན་པ་ལས་ན་པ། རྩེད་ར་ཆེན་པོ་ནང་ལ་དངོས་སུ་གཟིགས་མོ་བ་ལྷན་རྒྱས་ལ་ང་ཚོའི་སུ་རེད་ལྟ་བ་ར། འགྲམ་ལ་རྩེད་རིགས་ཚོགས་ཆུང་ངོས་ནས་བོད་ཊི་བེཊ་ཞེས་ནས་ང་ཚོ་དེ་རྩེད་རིགས་ཚོགས་ཆུང་གི་སྒྲིག་གཞི་ཞིག་ཡོད་པ། རྩེད་རིགས་ཚོགས་ཆུང་གི་འདི་སྒྲིག་ཆས་གློད་དགོས་རེད་མེད་དགོས་རེད། ཨོ་རི་ས་རྩེད་འགྲན་པ་གྲ་སྒྲིག་བྱེད་བཞིན་པའི་སྒང་ལ་རེད་ཤག་ཨོ་རི་ས་དང་ད་ནེ་པཱལ། དམིགས་བསལ་གྱི་སྔོན་དུ་ཡང་གསལ་བསྒྲགས་ཞུས་པ་ནང་བཞིན་ད་རིང་ཕྱི་ཟླ་6་པའི་གི་ནང་ལོགས་ལ་ནོར་ཝེ་གི་ནང་ལོགས་ལ་ང་ཚོ་བོད་ཀྱི་བུད་མེད་ཀྱི་རུ་ཁག Player of the Match སྐུ་ཨང་གྲངས་11་དོན་ལྡན་གླིང་གི་པད་མ་ལགས། སྤེན་པ་རེད། སྤེན་པ་རེད། སྤེན་པ་རེད་ཤག་ད་རིང་གི་Man of the Match། སྤེན་པ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། གླིང་གི་ཚོགས་མི་ཟླ་བ་བཀྲ་ཤིས་ལགས་ཕྱག་ནས་ང་ཚོ་ཁ་སང་གི་མཇལ་དར་ཅིག་དང་ཧིན་སྒོར་500་གི་ཕྱག་འཕྲིན་ཅིག་ཞུས་པ་ཡིན། རྣམ་པ་གཉིས་ཆ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་རྩེད་ཐེངས་གསུམ་པ་དེ། ངས་འདི་ནི་གསང་སྤྱོད་འགྲོ་དེ་ཡ་ཞོར་ལ་ཡ། པི་ཨེར་དེ་ཚོ་ཝི་ཌིའོ་རྒྱག་དེ། ཁོང་ཚོ་ག་བར་ཨ་རེ། ཕུན་ཚོགས་གླིང་། ཨོ་རི་ས། ཨོ་རི་ས་ཀི་པར། ཁོང་ཚོ་ནེ་པཱལ་ཊིམ། Good luck ཚང་མ་ལོ་ལ། Good luck. ནེ་པཱལ་ཊིམ་རེད་ཤག་ཀའུ་དེ། ཀི་པར་ཀི་པར། ཧབ་ཊའིམ་ཆགས་སོང་། ཆུ་ཅིག་ལྷག་འདུག་ཡི་གེ་ལེའོ་ལེའོ། ཀི་པར་ཡང་དཔེ་འདི་འདུག་ད་ག་རེ། ཨེག་ཊིབ་ཀི་པར། ཧབ་ཊའིམ་སྐོར་ག་ཚོད་ཡོད་ཟེར། ལེགས་པོ་ལེགས་པོ། ལྷན་རྒྱས་རྣམས་ལ་ང་ཚོ་ད་ལྟ་རྒྱལ་སྒོ་ཨ་མ་གི་འགྲམ་ལ་ང་ཚོ་རྩེད་རིགས་ཚོགས་ཆུང་བོད་ཀྱི་རྩེད་རིགས་ཚོགས་པ་གི་གོ་སྒྲིག་ཞུས་པའི་བོད་ཀྱི་རྩེད་རིགས་ཀྱི་ལས་རྟགས་དང་དེ་ནས་རྒྱབ་ལོགས་ལ་ཡང་བོད་བྲིས་བཞག་པ་ཊི་བེཊ་བྲིས་བཞག་པ་གི་དེ་རིང་ང་ཚོ་སྟོད་གོས་ཇར་སི་འདི་འདྲ་མིན་སྣ་ཚོགས་ཤིག་གི་ ད་ངས་ཐག་རིང་པོ་ནས་གཟིགས་མོ་གཟིགས་མཁན་དེ་ཚོ་ལ་ངས་ཟུམ་བྱེད་བཏང་ར། རྣམ་པ་ཚོས་གང་མང་མང་ཅིག་གཟིགས་རོགས་གནང་། ཨ་ནི་གོང་དུ་ཡང་གསལ་བསྒྲགས་ཞུས་པ་ནང་བཞིན་ད་ལྟ་ཕྱི་ཟླ་དྲུག་པ་ ཊི་བེཊ་ཊིའུ་འགྲོ་བྱེད་ཤོག་ད་དང་། ནོར་ཝེ་གི་ཀོ་ལི་ཕའི་ཟེར་དེ་གི་རྐང་རྩེད་སྤོ་ལོ་འགྲན་བསྡུར་ནང་ལོགས་ལ་ང་ཚོའི་བོད་རྒྱལ་ཁབ་ཀྱི་བུད་མེད་ཀྱི་རྐང་རྩེད་སྤོ་ལོ་དེ་འདི་ནང་དུ་ཡང་མཉམ་ཞུགས་བྱེད་ཡ་ངེས་པ་རེད། འདི་གཏམ་བཟང་རེད། འདི་གི་མཐུན་འགྱུར་རོགས་རམ་ལ་འགྲོ་གི་ཡོད་རེད། གཅིག་དེ། གཉིས་དེ་རྣམ་པ་ཚོ་སོ་སོའི་རྒྱལ་ཁབ་ཀྱི་རྩེད་མོ་གི་དེ་ནས། ནོར་ཝེ་ཁེངས་སོང་། ཁྲ་དེ་ཡོད་དེ། ཆུ་མ་རེད། ཆུ་དང་ཁྲག་གཉིས་ཀ་མིག་སི། ཆུ་དང་ཁྲག་རེད། ཨོ་ཧོ། ནོར་ཝེ་ཁེངས་ཟེར། ལེགས་ལེགས། ཨོ་རི་ས་ཀི་པར་ཉིན་ཆེ། ཁྲག་དེ་ཡོད་དོ་གོ་ལ་མ་ཞིག་སིན་ཆེ། ཀི་པར་སའོ་ལེས་གཞན་པ་དེ་ཉིན་ཞེ་གོ་ལ་མ་ཆ། ཡང་ཆ་ས། ཨོ་རི་ས་ཀི་པར་ཉེ་བ་ཆགས་སོང་། རྩེད་མོ་རྩེ་དུས་འོ་དེ་གཟབ་གཟབ་མ་བྱས་ན་འོ་དེ་ཞེ་ན་ཚོར་འདུག་ཨ་ཡ། ལག་པ་ཆག་རྐང་པ་ཆག་ཁྲག་ཐོན་འགྲམ། ནམ་པ་ཆ་ནི་ནེ་པཱལ་གཅིག་བྱས། ཨ་ནི་ཨོ་རི་ས་ལེ་གོ། ཁ་ལ་སྐྲ་འཛུལ། ཨོ་ཧོ། ཁ་ཆེ་རེད། ད་སྐར་མ་2-3ཨེག་སི་ཊ་ར་ཊའིམ་ཁྲིད་དོན་ཨ་ལེ་ཧོན་དུ། ད་སྐར་མ་3་ཞིག་མི་འདུག་ད་ཨོ་རི་ས་ཅིག་མ་བླུགས་ན་ཨ་ནི་ད་ལྟ་གི་མེ་ཆི་དེ་ནེ་པཱལ་ཐོབ་པ་རེད་ཤག་ད་ལྟ་ནེ་པཱལ་གཅིག་དང་ཨོ་རི་ས་ལེ་གོ། ཨོ་རི་ས་བླུག་ཡས་ཀྱི་གོ་སྐབས་འདུག་ད་ལྟ་རེ་བ་འདུག་བླུགས་ས་བླུགས་པ་ས། ཚར་སོང་། ནེ་པཱལ་གཅིག་ལུས་སོང་། ཨོ་རི་ས་སླེབས་ཀྱི་རེད་ཤག་ད་ལན་གྱི་ད་མེཆ་མཐའ་མ་ཚར་སོང་། སུ། ཨོ་ད་ལོ་འགྲོ། ནང་འགྲོ་མ་ད་ནང་འགྲོ་པས། ནང་འགྲོ་ཁོ་རང་ཡིན་མ། དེ་འདི་ཁྱེད་སང་ཉིན་རང་ཆ་སྐོར་དང་། དེ་འདི་ཁྱེད་མེད་འདི། དེ་བེད་སྤྱོད་ཡོད་དང་སང་ཉིན། ཨ་ར། འདི་མི་གཞན་པ་ཧང་ཞིག་ང་ཚོ་ཞིག་མ་རེད་འགྲོ། འདི་སུ་རེད་ཁྱོད་ཡིན། སྐར་མ་ཆུ་ཁྱེད་མེད། ཨ་མ་མ་འདི་ཁྱེད། མི་གཞན་པ་ཅིག་རེད་ཤག་ཤག་མ་རེད་འདི་ཡོད་ཤག་ཡོད་ཤག་ཤོད་མི་ད་འོ་འདི། སེ་ང་མི་ཅིག་འདི་ངའི་དེ་ལ་ན་ང་ཉམས། ཨ་དེ་ངའི་དེ་དེ་ལ། ས་སོ་ད་ཚང་མ་ལོག་འགྲོ་གི་འདུག Bye, good night. ཨ་ལེ། ང་ལར་སོང་། འགྲོ་འགྲོ་འགྲོ། དེ་ནི་འགྲོ་ཡིན་པས། ཨེ། Good night. ཡོང་འགྲོ། ཧེ་ཧ། ཚར་སོང་ཚར་སོང་། ད་རིང་ད་ང་དྲང་པོ་ཤོད་དགོས་ཡ་དེ་དེ་ནི་རྐུབ་ཡོད་ན་རྐུབ་ལ་རྐུབ་གདན་བཏིང་ཡོད་མ་རེད་འོ་དེ་ཟེར། ང་ཚོ་སྦག་སྦག་བ་བཤད་རེད། ཨ་རེད། དེ་ལ་ཧུན་སུར་གྱི་རྐང་རྩེད་སྤོ་ལོ་ཐང་སྟེང་གི་ས་ལ་ཟངས་དོ། ང་ཚོ་དེ་ལ་ཐུག་པ་རུ་ཆི་ང་ལེན་པ། ཟངས་མང་པོ་དེ་ལ་ཤ་བཀྲ་ཀྲིང་མོ་ཤ་ཕ་ལེ་འགྲོ་སོང་དུ་ར། ཨ་ནི་ཡོང་ང་གཉིས་ཐུག་པ་སྐམ་པོ་འགྲོ་ས་ཡིན་རོ་ས་ནི་ཐུག་པ་ཌྲའི་པེག་ཆིན་ཁེ་འགྲོ་ཡིན། ཁུ་བ་མི་རྒྱོ། དེ་དེ་ཆུ་རིན་ཞིག་འདུག